ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་གི་ལས་རིམ་ནང་ལ་ཡ། སྤྱི་ཚོགས་དྲ་ལམ་བརྒྱུད་མང་ཚོགས་རྣམས་ལ་ཨ་ནི་ཟས་རིགས་འདྲ་མིན་བཟོ་སྟངས་སློབ་ཁྲིད་གནང་མཁན་བདེ་སྐྱིད་སྒྲོལ་དཀར་ལགས་ཆེད་འབོད་གནང་ཡོད། བདེ་སྐྱིད་སྒྲོལ་དཀར་ལགས་ད་ལྟའི་ཆ་ལ་ཡ་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་གུར་གམ་ས་གནས་ལ་གནས་བཞུགས་གནང་བཞིན་ཡོད་པ་རེད། དེ་རིང་ང་ཚོས་ཁོང་དང་ལྷན་དུ་ཁོ་མོའི་གི་དོ་དབྱིངས་སྐོར་དང་། ལྷག་པར་དུ་དེ་རིང་ནས་བོད་ཟླ་4པའམ་ས་ག་ཟླ་བ་དབུ་འཛུགས་གནང་གི་ཡོད་པ་དང་བསྟུན་བྱས། ང་རང་ཚོ་བོད་རིགས་མང་ཆེ་བ་ཅིག་དཀར་ཟས་ལ་བསྟེན་གྱི་ཡོད་དུས། གཟིགས་མོ་བ་རྣམས་ལ་ཡ་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་ད་རེས་ཆེད་བཟོ་གནང་བའི་གི་དཀར་ཟས་གཉིས་ཇི་ལྟར་བཟོ་ཚུལ་གཟིགས་འབུལ་ཞུས་གནང་གི་རེད། བདེ་སྐྱིད་སྒྲོལ་དཀར་ལགས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་བདེ་སྐྱིད་སྒྲོལ་དཀར་ཡིན། ཨ་ནི་ང་རང་ཕ་ཡུལ་ནེ་པཱལ་ས་མཚམས་ནས་ཡིན། ཨ་ནི་ད་ལྟ་འདྲ་བོ་ཆ་བཞག་གི་ཡིན་ན་ང་དེ་གུར་གང་ལ་ཡ་ས་ཆ་ལ་བསྡད་ཀྱི་ཡོད། སློབ་གྲྭ་ལབ་ན་ད་ང་སློབ་གྲྭ་འདྲ་བོ་ཅིག་འཛིན་གྲྭ་འདྲ་བོ་ཞེ་དྲག་འགྲོ་མ་མྱོང་ཡ། འཛིན་གྲྭ་2པ་བར་དུ་འགྲོ་མྱོང་། དེ་ལས་ལྷག་འགྲོ་མ་མྱོང་། དེ་རྗེས་ལ་ང་རང་ལས་ཀ་འདྲ་བོ་བྱེད་པ་ཚོ་ཡིན། ཁྱེད་རང་ལ་ཡ་མང་ཚོགས་ཀྱིས་སྤྱི་ཚོགས་བརྒྱུད་ལམ་ཐོག་ལ་ཡ་ཡོངས་གྲགས་བདེ་སྐྱིད་སྒྲོལ་ཞེས་དུ་འབོད་གནང་གི་འདུག་ཨ་ནི་ཁྱེད་རང་གིས་ཅིག་ཞལ་ལག་བཟོ་སྟངས་ངོ་སྤྲོད་ཀྱི་ད་ལྟ་ཡུ་ཊུབ་ཀྱི་དྲ་ཚིགས་ལ་ཡ་བལྟས་པ་ཡིན་ན། ད་ལྟ་བར་ལ་མི་འབུམ་5བརྒལ་བའི་གི་དུ་ཁྱེད་རང་གི་ལས་རིམ་འདི་གའི་ལ་ཡ་གསན་གཟིགས་གནང་བཞག་རེད་བ། བྱས་ཙང་ད་ངས་དང་ཐོག་བཀའ་འདྲི་ཞུ་ཡས་འདི་ཁྱེད་རང་གིས་ཅིག་ཟས་རིགས་འདྲ་མི་འདྲ་ཅིག་བཟོས་པ་གཅིག་པུ་མ་ཡིན་པ། ཟས་རིགས་འདི་གའི་བཟོ་སྟངས་ག་འདྲས་ཡིན་མིན་ངོ་སྤྲོད་ཀྱི་ཅིག་བརྙན་ཐུང་འདི་འདྲ་ཁྱེད་རང་གིས་མང་པོ་ཅིག་བཟོས་བཞག་འདི་གའི་རྩ་བའི་ཁྱེད་རང་སོ་སོའི་གི་ད་དབྱིན་སྐད་ཐོག་ནས་ཞུས་ན་ང་ཚོ་པེ་ཤན་སོ་སོའི་གི་དོ་དབྱིངས་ཙམ་ཅིག་ཡིན་པ་ཡིན་ན། ཡང་འདི་ཁྱེད་རང་གི་ཅིག་མི་ཚེ་མདུན་ལམ་རང་ཐོག་ལ་ཡ་སྐྱེལ་གནང་གི་ཡོད་པས་འདི་ཅིག་བཀའ་འདྲི་ཞུ་ཡ། ད་མདོར་ན་ཁྱེད་རང་ད་ལྟའི་ཆ་ལ་ཡ་ཕྱག་ལས་ག་རེ་འདྲ་བོ་ཞིག་གནང་ནས་བཞུགས་ཡོད་ན་འདི་ངོ་སྤྲོད་ཞིག་གནང་རོགས་གནང་དང་། ད་ལྟ་ང་ལས་ཀ་འདྲ་བོ་ཆ་བཞག་ཡིན་ན་ད་ལྟ་ང་ཇབ་ནིས་ཀ་ཅིག་གེ་སི་ཧའུ་སི་ལབ་རེད་ཡོ། ད་གེ་སི་ཧའུ་སི་འདྲ་བོ་རང་རེད་ད། ག་རེ་ང་ཚོ་SMC ཀམ་པ་ནི་ལབ་རེད། ད་ཀམ་པ་ནི་དེ་ཚོ་ཨ་ནི་བི་ཛི་ནེ་སི་ཊི་རིབ་མི་དེ་ཚོ་ཡར་མར་འགྲོ་ཡི་རེད། ཨ་ནི་ཁོ་རང་ཚོ་བསྡད་ས་ཅིག་ཡོད་རེད། ཨ་ནི་འོན་དེ་ལ་ང་ཚོ་ཁ་ལག་བཟོ་ནི་ང་ཁ་ལག་བཟོ་མཁན་ཅིག་ཡིན་ཡོ། ཨ་ནི་ཁ་ལག་དེ་ང་ཚོ་ཞོགས་ཀས་གཅིག་རང་ད་ངའི་ཀ་ཅིག་ལས་ཀ་དེ་ཕུལ་ཊའིམ་རེད། ཡིན་ནའི་ང་ཚོ་དེ་མི་གསུམ་ཡོད་རེད་ད། མི་གསུམ་ཡོད་དེ་ཡོད། ཨ་ནི་དེ་ནང་ད་མེན་འདྲ་བོ་ད་ཁ་ལག་འདྲ་བོ་རང་རེད། ང་ཚོ་ཁ་ལག་ག་ཅིག་རང་སྐོར་འདྲ་རེད་ཡོ། ད་ཞོགས་ཀས་དགོང་དག་ཁ་ལག་བཟོ་ཡས་རེད། འོན་དེ་འདྲ་བོ་རེད། ཨ་ལས་ལགས་སོ། ད་ཁྱེད་རང་ཕྱག་ལས་འདི་གནང་བྱས་དུས་ཡུན་ག་ཚོད་ཞིག་འགྲོ་གི་ཡོད་ན། ཅིག་ཕྱག་ལས་འདི་ཙ་ཁྱེད་རང་ལ་ཡ་ཅིག་ཐོབ་ཐང་འདི་ག་འདྲ་འདྲ་བོ་ཞིག་ན། ཁྱེད་རང་འདི་ལས་ཀ་འདི་ཁྱེད་རང་ག་འདྲ་འབྲེལ་བ་ཆགས་སོང་བས། ཨ་ལས་འདི་ལས་ཀ་འདི་འདི་སྔོན་ལ་ང་དེ་འདི་སྔོན་ལ་ངས་ལྡི་ལི་ལ་ངས་ཟླ་བ་4ལས་ཀ་བྱས་ཡིན་ཡོ། ཟླ་བ་4་5ལས་ཀ་བྱས་ཡིན། ཨ་ནི་དེ་ནས་ཚུར་ནས་ཨ་ཅག་གྲོགས་མོ་དེ་ཚོ་ཐུག་ནས་ང་ལས་ཀ་དེ་རག་སོང་། དེ་ལས་ཀ་དེ་ཡོ། ལགས་སོ། ད་ད་ལྟ་ཁྱེད་རང་གིས་ད་ལྟ་ཡུ་ཊུབ་ཀྱི་དྲ་ཚིགས་དེ་ལ་ཡ་བལྟས་པ་ཡིན་ན། ཁྱེད་རང་གིས་ད་ལྟ་བར་ལ་ཡ་ད་ཅིག་ང་རང་ཚོའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཟས་རིགས་གཙོ་བོར་གྱུར་པའི་གི་ཀོ་རི་ཡ་རེད། རྒྱ་མིའི་གི་ཁ་ལག་རེད། ད་ག་ནང་བཞིན་ཡང་བལ་ཡུལ་གྱི་ཁ་ལག་ལ་སོགས་པའི་གི་ད་ཅིག་ཡུ་ཊུབ་མང་པོ་ཅིག་གིས་ཁྱེད་རང་གི་ཁ་ལག་ཅིག་བཟོ་སྟངས་ག་འདྲ་ཡིན་མིན་གྱི་ཁྱེད་རང་གི་བརྙན་ཐུང་མང་པོ་ཞིག་བླུགས་གནང་འདུག་ད་ཁྱོན་བསྡོམས་ཕལ་ཆེར་བརྙན་ཐུང་150ཞིག་དེ་འདྲའི་ཁྱེད་རང་གི་དྲ་ཚིགས་འདིའི་ནང་ལོགས་ལ་ཡ་གཟིགས་འདུག་བྱས་ཙང་ད་ངེད་ཀྱི་བཀའ་འདྲི་ཞུ་ཡས་འདི་ཁྱེད་རང་རྩ་བའི་ཅིག་ཞལ་ལག་བཟོ་ཡས་ཀྱི་དབྱིངས་མ་བཟོ་ན་འདི་ཁྱེད་རང་ཆུང་དུས་སྐབས་ནས་ཡོད་པས། ཡང་ཕྱིས་སུ་ཁྱེད་རང་ཅིག་འདི་ལ་དབྱིངས་ཞུགས་གནང་ཡིན་ན། ཁ་ལག་བཟོ་ཡས་དབྱིངས་འདི་ང་རང་སྤྱིར་བཏང་གི་དེ་ཆུང་ཆུང་ནས་ཏིས་ཡིན། ཨ་ནི་ད་ལྟ་ང་རང་ཏིས་མང་སེ་དབྱིངས་སླེབས་སོང་ད་ལྟ། ད་ལྟ་འདྲ་བོ་ཆ་བཞག་ན་ང་རང་ལས་ཀ་ནས་ལས་ཀ་བི་ང་ཁ་ལག་བཟོ་ཡས་ལས་ཀ་ཅིག་རེད། ཨ་ནི་དེ་ལས་མང་ང་ད་ལྟ་དབྱིངས་མང་ང་སླེབས་བྱས་ཨ་ནི་འདྲ་བོ་ཆགས་སོང་། ལགས་སོ་ལགས་སོ། ད་ལྟ་གོང་ལ་ཡ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། ཁྱེད་རང་གིས་ད་ལྟ་ཡུ་ཊུབ་ཀྱི་དྲ་ཚིགས་འདི་ནང་ལོགས་ལ་ཡ་བོད་པའི་གི་ཁ་ལག་གཅིག་པོ་མ་ཡིན་པ་ཡང་ཕྱི་རྒྱལ་གྱི་ད་ཅིག་ཞལ་ལག་མང་པོ་ཅིག་ཁྱེད་རང་གིས་འདི་ནང་བཟོས་ནས་བླུགས་གནང་འདུག་ཨ། འདི་གའི་འདྲ་བོ་ཞིག་ན་ད་ད་ལྟ་ཉི་ཧོང་གི་ཞལ་ལག་འདྲ་བོ་ཞིག་ཡིན་པ་ན་ཁྱེད་རང་ཕྱག་ལས་འདི་ད་ག་རང་གང་གནང་གི་ཡོད་འདི་སྒང་ལ་ཁྱེད་རང་ད་མཁྱེན་བསྡད་ཀྱི་ཡོད་རེད། ཡིན་པ་དེ་ཡིན་ནའི་ད་ལྟ་ཁྱེད་རང་གི་འབྲུག་གི་ཁ་ལག་རེད། ད་ག་ནང་བཞིན་ཡང་ཀོ་རི་ཡ་དང་རྒྱ་མིའི་གི་ཁ་ལག་དང་འདི་གའི་མང་པོ་ཅིག་ཁྱེད་རང་གིས་བཟོས་ནས་བླུགས་ཡོད་དུས་འདི་གའི་ཁྱེད་རང་གིས་ཡང་སོ་སོ་རང་གིས་སྦྱངས་པ་ཡིན་ན་ཅིག་ཁྱེད་རང་གིས་ག་ནས་འདི་གནང་ཡིན་པས། ལགས་འོང་། འདི་ང་རང་རང་ཨོན་ལའིན་ནས་སྦྱངས་ཡིན་ཡོ། ཨ་ནི་ངས་དམིགས་བསལ་གྱི་ཀོར་སི་འདྲ་བོ་བྱས་མེད་ཡ། ད་ལྟ་ང་རང་ཡུ་ཊུབ་ནང་བླུགས་ཡས་ཁ་ལག་ཚང་མ་ང་རང་གིས་སྦྱངས་པ་ཡིན། དམིགས་བསལ་ངས་མི་མང་ཆེ་ང་ལ་སྐད་ཆ་དྲིས་དུས་ཁྱེད་རང་ཀོར་སི་ག་པར་བྱས། ང་ཀོར་སི་འདྲ་བོ་བྱས་མེད་ཡ། ཆེད་ལས་ད་ང་བོད་པ་ཁ་ལག་རང་རེད་ཡ། བོད་པ་དང་ཡ་ད་ཧི་མ་ལ་ཡན་རིགས་ཁ་ཅིག་ཁ་ལག་འདི་མང་ང་བཟོ་ཡིན། ད་ཇབ་ནིས་ཁ་ལག་དང་ཀོ་རི་ཡན་ཁ་ལག་ངས་མཚམས་མཚམས་ང་རང་ང་སྤྱིར་བཏང་ག་རེ་ལུང་པ་ཚང་མ་ག་ཅིག་ཁ་ལག་བཟོ་ཡས་དཔེ་དགའ་བོ་ཡོད་ཡ། ང་རང་ཨེ་འདྲ་གང་བྱུང་མང་བྱུང་ཊ་རའི་བྱེད་ཡས་ཡིན་ནའི། མང་ཆེ་རུ་ངས་ཕོ་ཀ་སི་ག་རེ་བྱེད་ཡིན་ལབ་ན་བོད་པ་དེ་ཧི་མ་ལ་ཡན་རིགས་ག་ཅིག་ཡོད། ད་འོན་ཏེ་གཙོ་བོ་དེ་ང་ཚོ་ཁ་ལག་བཟོ་མཁན་དཔེ་ཉུང་ཉུང་འདུག་ཨ་ནི་ང་རང་དཔེ་ཨེ་འདྲ་མང་སེ་བསྟན་ཐུབ་ན་ཨ་ནི་མི་ལ་ཕན་ཐོགས་ཀྱི་རེད་བསམ་ནས་འོན་ཏེ་ང་རང་དེ་ལ་མང་ང་དེ་བྱེད་ཀྱི་ཡོད། ལགས་སོ། ད་ཁྱེད་རང་གིས་ད་ལྟ་བར་ལ་ཡ་ད་བརྙན་ཐུང་བླུགས་གནང་རྒྱུ་འདི་གའི་ནང་ལོགས་ནས་ཅིག་མང་ཚོགས་ཀྱིས་དགའ་མོས་ཆེ་ཤོས་དེ་ག་རེ་ལ་ཡ་གནང་སོང་དགོངས་ཀྱི་འདུག་གས། ལ་མང་ཤོས་དེ་ལབ་ན་ད་སྤྱིར་བཏང་གི་བོད་པ་ཁ་ལག་ཟེར་ན་མི་དཔེ་མང་པོ་དགའ་བྱེད་ཀྱི་འདུག་ར། ཨ་ནི་སྤྱིར་བཏང་མང་ཤོས་དེ་ལབ་ན་ད་བོད་པ་ག་ཅིག་བག་ལེབ་དང་ལ་ཕིང་འདི་ལ་དཔེ་མང་པོ་འབྲེལ་བ་དཔེ་མང་པོ་དཔེ་སྐུ་ངལ་བྱུང་སོང་། ཨ་ནི་མང་ཤོས་དེ་དང་ཨ་འདྲ་རང་རེད་ཤག་བོད་པ་ཁ་ལག་རང་མང་ཤོས་དེ་རེད་ཤག་ལགས་སོ། ཨ་ནི་ཡང་ཁྱེད་རང་ལ་ཡ་ཐད་ཀར་ཅིག་ཁྱེད་རང་གི་ཞལ་ལག་བཟོ་སྟངས་འདི་ཁོ་རང་ཚོ་གི་ནང་ལ་ཡ་བཟོས་གནང་བྱས་ཡང་ཏིས་དཀའ་ངལ་འཕྲད་བྱས་ཁྱེད་རང་ལ་ཡ་འདི་ག་འདྲས་གནང་དགོས་རེད་ལབ་ནས་དེ་འདྲས་ཁྱེད་རང་ལ་ཡ་ཡང་ཅིག་འབྲེལ་བ་གནང་མཁན་དེ་འདྲས་བྱུང་སོང་བས་ད་ལྟ་བར་ལ་ཡ། ལགས་འོང་། ཨ་འདྲ་དཔེ་མང་པོ་བྱུང་མྱོང་། ལགས་སོ། ད་འདི་དང་འབྲེལ་ནས་ཨ་ནི་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་ད་ལྟ་ཞལ་ལག་ངོ་སྤྲོད་ཀྱི་བརྙན་ཐུང་འདི་གའི་ལ་ཡ་མིག་དཔེ་བླངས་བྱས་སོ་སོའི་ནང་ལ་ཞལ་ལག་བཟོས་པ་ཁག་ཅིག་ལ་ཡ་ང་ཚོས་ཀྱིས་བཅར་འདྲི་ཞུས་པ་ཞིག་ཏུ་གཤམ་ལ་ཡ་གཟིགས་འབུལ་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་སེལ་ཌན་ཡིན། ད་ང་རང་འགྲོ་སྤྱིར་བཏང་འགྲོ་ཆ་བཞག་ན་ཁ་ལག་བར་ད་བུ་མོ་ད་རེད། ཡིན་ན་ཡང་ད་ཁ་ལག་བཟོ་སྟངས་ཞེ་དྲག་ཞེ་དྲག་འགྲོ་ཧ་ལས་པའི་འགྲོ་ཡག་པོ་མེད་རོ། ཡིན་ན་ཡང་ད་ཁ་ལག་བར་ད་ད་ལྟ་ཨོ་ད་སོ་སོ་དེ་ནང་ལ་བསྡད་འགྲོ་བྱེད་དུས་ད་སོ་སོ་ཡི་ད་ཁ་ལག་ད་ཁ་ལག་ནམ་རྒྱུན་ནས་ཁྲོམ་ནས་ཉོས་བསྡད་དེ་ཚོ་ད་ང་ཚོ་ཡི་སོ་སོ་ནང་ལ་ད་ཁ་ལག་ཡང་ཊ་རའི་འགྲོ་བྱེད་ཀྱི་འདུག་ད་ང་ཚོ་ཡི་ཨེ་ནོ་འགྲོ་སོ་སོ་ཊ་རའི་འགྲོ་བྱེད་ཀྱི་འདུག་དུས་ཨ་ནི་ངེད་ཀྱི་ད་ང་ཚོ་ཡུ་ཊུབ་ཆེ་ནལ་ནང་བདེ་སྐྱིད་སྒྲོལ་གྱི་ཡུ་ཊུབ་ཆེ་ནལ་ལ་ནི་མོ་གི་རེ་སི་པི་དཔེ་མང་པོ་ཡོད་ར། ང་ཚོ་དམིགས་བསལ་གྱི་ང་ཚོ་you know, touching the Tibetan roots གི་ཡོད་ར། ད་ང་ཚོ་གི་བོད་པའི་གི་ད་ཡང་སི་ནེག་སི་འདྲ་ཡོད་ར། ང་ཚོ་དཔེར་ན་ལ་ཕིང་འདྲ་དང་ཡང་ཁ་ལག་གཞན་པ་དེ་ཚོ་ཡང་ཊི་བེ་ཊན་སི་ཊའིལ་ལ་ག་འདྲ་སོང་འོ་འདྲ་འདྲ་བྱས་ནས་མོ་གི་རེ་སི་པི་ད་ཁ་ལག་དཔེ་རེན་ཇི་ཝའིཌ་ཅིག་ཡོད་ར་མོ་ཅིག་ལ་ར། མོ་གི་ཆེ་ནལ་ད་ནི་ང་དཔེ་ཡག་པོ་ཤེས་སོང་། ཨ་ནི་མོ་གི་འགྲེལ་བཤད་རྒྱག་སྟངས་དང་ཨ་ནི་རེ་སི་པི་དེ་ཚང་མ་ད་ཁ་ལག་བི་གི་ནར་འདྲ་ཅིག་ལ་ཁ་ལག་གཞི་ནས་བཟོ་སྟངས་སྦྱང་མཁན་འདྲ་ཅིག་ལ་ཆ་ན་དཔེ་སྟབས་བདེ་བོ་དང་མོ་གི་འགྲེལ་བཤད་རྒྱག་སྟངས་དེ་དཔེ་སྟབས་བདེ་བོ་དང་ཡག་པོ་འདུག་ཨ་ནི་ཡ་བདེ་སྐྱིད་སྒྲོལ་ཀུ་ཌོས་ཊུ་ཡུ། ཨ་ནི་ཁྱེད་རང་ལ་ཨ་ནི་མུ་མཐུད་ནས་ཨ་ནི་འདི་ཁ་ལག་བཟོ་རོགས་གནང་། ཨ་ནི་ང་དང་ང་འདྲ་བོ་དེ་ན་ཁ་ལག་བཟོ་མ་ཤེས་མཁན་མང་པོ་ཡོད་བསམ་གྱི་འདུག་ར། འོ་དེ་ཚོ་ལ་དཔེ་ཕན་ཡག་པོ་ཐོགས་ཀྱི་འདུག་ཨ་ནི་ཡ་ཁྱེད་རང་ཚོ་མི་མང་རྣམ་པ་ཚོ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་མོ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་བསྟན་འཛིན་དཔལ་འབྱོར་ཡིན། ས་གནས་རྡོ་རྗེ་གླིང་ནས་ཡིན། ད་ལྟ་དེ་བདེ་སྐྱིད་སྒྲོལ་དཀར་ལགས་ཁོ་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་ལ་ཁ་ལག་བཟོ་ཡས་ཀྱི་རེ་སི་པི་མང་པོ་ཞིག་འདུག་དེ་རེ་སི་པི་དེ་ཁ་ས་གོ་བདེ་བོ་བྱས་ཅིག་འགྲོ་སྟངས་འདྲ་བོ་ཞིག་བསླབ་ཅིག་འགྲེལ་བཤད་རྒྱག་སྟངས་ཅིག་ཡོད་ར། འདི་དཔེ་ཡག་པོ་འདུག་ཨ་ནི་ང་རང་ཡིན་ན་སྔོན་མ་ཁ་ལག་བཟོས་ཤེས་ཀྱི་མེད། ཨ་ནི་མོ་རང་གི་ཡུ་ཊུབ་ཆེ་ནལ་འདི་ལ་ལྟ་ནས། ཨ་ནི་ང་རང་ད་ལྟ་ཁ་ལག་བཟོ་སྟངས་ཨ་ནི་དབྱིངས་ཞེ་པོ་ཞིག་སླེབས་སོང་། དོ་སྣང་ཡང་ཆེན་པོ་ཞེ་པོ་ཞིག་སླེབས་སོང་ང་རང་། བདེ་སྐྱིད་སྒྲོལ་དཀར་ལགས་ཁོ་རང་མོ་རང་ལ་ཨ་ནི་མ་འོངས་པ་ཨ་ནི་དེ་ཡང་བསྐྱར་དེ་ལས་ཡག་ག་དེ་འདྲས་ད་རེ་སི་པི་ཁ་ལག་བཟོ་ཡ་གི་ད་སྣ་ཁ་འདྲ་མི་འདྲ་ཡག་ག་དེ་འདྲས་ཅིག་རེ་སི་པི་ཨ་ནི་བི་ཌི་ཡོ་དེ་འདྲས་ཨབ་ལོཌ་གང་མང་མང་ཞིག་བྱེད་རོགས་གནང་ཞུ་ཡ་ཡིན། གང་ཟེར་ན་དེ་ཕན་ཐོགས་ཞེ་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཀུན་གསལ་ཡིན། ང་བོད་པའི་བརྙན་ཐུང་བཟོ་མཁན་ཅིག་ཡིན། ད་བར་ངས་བརྙན་ཐུང་28་བལྟས་ཡོད། 28་ནང་ལོགས་ནས་བརྙན་ཐུང་གཉིས་ཁ་ལག་རེ་སི་པི་སྒང་ལ་རེད། འདི་ངས་བདེ་སྐྱིད་སྒྲོལ་རེ་སི་པི་སྦྱངས་བཞག་ཡོད་ཅིང་། བདེ་སྐྱིད་སྒྲོལ་རེ་སི་པི་ཆེ་ནལ་འདི་ནང་ལོགས་ལ་ཁ་ལག་བཟོ་སྟངས་འདྲ་མིན་སྣ་ཚོགས་ཧ་ལས་པ་མང་པོ་ཡོད་རེད། ཨ་ནི་དཔེ་ལས་སླ་བོ་བྱས། ཨ་ནི་མོ་རང་གིས་འགྲེལ་བཤད་རྒྱག་དུས་དཔེ་གོ་བརྡ་བདེ་བོ་འདུག་ཨ་ནི་ང་རང་ཚོ་སོ་སོ་ཨ་ནི་བཟོས་པ་ཡིན་ན་དཔེ་ལས་སླ་བོ་ཞེ་པོ་འདུག་བདེ་སྐྱིད་སྒྲོལ་རེ་སི་པི་ཆེ་ནལ་ནི་ཨ་ནི་ངས་ཅིག་བརྙན་ཐུང་དགའ་ཤོས་ག་རེ་ཆགས་ཡོད་ལབ་ན་ལ་ཕིང་དང་ཨ་ནི་ལོ་གོ་མོག་མོག་འདི་ཆགས་ཡོད་རེད། ཨ་ནི་ལ་ཕིང་འདི་ང་རང་བཟོས་བྱས་འདི་ངས་བརྙན་ཐུང་འདི་བཟོས་ཡོད་འདི་ག་རང་སྒང་ལ། ཨ་ནི་འདི་མ་ཡིན་པ་མོ་རང་ང་ཅིག་བརྙན་ཐུང་གཞན་པ་ཚང་མ་ལོ་ང་རང་ཚོ་ཤེས་མཁན་དཔེ་མང་པོ་ཡོད་རེད། ཨ་ནི་འདི་སྒང་ལ་ད་ང་ཚོ་ཚང་མ་ད་ལྟ་ལོག་ཌའུན་ཡིན་ནང་ལ་ཡོད་དེ་འདུག་ག་ལ་མོ་རང་ཆེ་ནལ་ལྟ་བྱས་ཨ་ནི་ང་རང་ཚོ་ཁ་ལག་བཟོ་སྟངས་མང་པོ་སྦྱང་ང་ཡོད་རེད། འདི་ག་རང་ཡིན། Voice of Tibet ལ་ང་ལ་གོ་སྐབས་སྤྲད་དེ་ལ་ཐུགས་རྗེ་གནང་། ལགས་སོ། ད་འདི་ནི་ད་ལྟ་ང་ད་བདེ་སྐྱིད་སྒྲོལ་དཀར་ལགས་འདི་ཅིག་ཡིན། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཅིག་ང་རང་ཚོ་ཚང་མ་ད་ཅིག་ད་ལྟ་རྒྱ་ནག་ཝུ་ཧན་ནས་ད་ཁྱབ་གདལ་བྱུང་བའི་གི་ཀོ་བིད་19འམ་ཏོག་དབྱིབས་གཉན་རིམས་འདིས་རྐྱེན་པས་ཀྱི་ད་ཅིག་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ད་ལྟ་དེ་རྒྱ་གར་ལ་མཚོན་པ་ཡིན་ན་ད་ཅིག་ང་རང་ཚོ་ཚང་མ་ཁྱིམ་སྡོད་བཀའ་རྒྱ་འོག་ལ་ཡ་གནས་བྱས་ད་ད་རིང་བར་དུ་ཁྱོན་ཟླ་བ་2་མན་ཞིག་འདུག་འགྲོ་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་ཡ་བདེ་སྐྱིད་སྒྲོལ་དཀར་ལགས་འགྲོ་བཞིན་པ་ཡིན་ན་ཁྱེད་རང་ཕ་གིར་ད་ལྟ་གུར་གའོན་ལ་ཡ་ཕྱག་ལས་གནང་བསྡད་ཀྱི་འདུག་ཡང་ཁྱེད་རང་གི་ཕྱག་ལས་གནང་ས་འདི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་གནས་སྟངས་མ་སོང་ན་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ན། ཨ་ལེ་ད་ལྟ་ང་ད་ལྟ་རང་ང་ཉི་མ་གསུམ་བཞི་ཙམ་ཞིག་འགྲོ་མ་སོང་ཡ། ང་རང་ནང་ལ་སླེབས་ནས་སྤྱིར་བཏང་འདིའི་སྔོན་ལ་ང་ལས་ཀ་རང་ལས་ཀ་བྱེད་ས་རང་བསྡད་ཀྱི་ཡོད་ཡོ། ལགས་སོ། འདི་ནས་ད་ལྟ་བདེ་སྐྱིད་སྒྲོལ་དཀར་ལགས། ངེད་ཀྱི་གོ་བ་ལ་ཡ་ད་ལྟ་ཁྱེད་རང་གིས་ཡང་ཕྱག་ལས་ཀྱི་ཞོར་ལ་ཡ་ཁྱེད་རང་གིས་སི་པན་དེ་འདྲས་བཟོས་བྱས་འདི་གའི་ཡང་ ང་རང་ཚོས་ཀྱི་ད་ལྟ་ལྡི་ལི་ནང་ལ་ཡོད་པའི་གི་བོད་པའི་གི་ཚོང་ཁང་རེད། ད་ག་ནང་བཞིན་རྒྱ་གར་གྱི་ཚོང་ཁང་ཁ་ཤས་ལ་ཡ་ཁྱེད་རང་གིས་འདི་བཙོང་ཡས་བཞག་གནང་གི་ཡོད་ས་རེད། ད་ག་ནང་བཞིན་ཁྱེད་རང་གིས་ཡང་དྲ་ཐོག་བརྒྱུད་ནས་སི་པན་དེ་འདྲས་སི་པན་ད་ག་རང་ཁྱེད་རང་གིས་བཙོང་གནང་གི་འདུག་འདི་འདྲ་བོ་ཕྱིན་པ་ན་ཁྱེད་རང་གིས་དུས་ཚོད་ག་འདྲ་འདྲ་བོ་ཞིག་བཏོན་གནང་གི་ཡོད་པས། ཅིག་འདི་བཟོ་ཡས་ཀྱི་བསམ་བློ་མ་བཟོ་ན་ག་འདྲ་འདྲ་བོ་ཞིག་འཁོར་སོང་བས། སྤྱིར་བཏང་གི་ད་ང་རང་སི་པན་འདྲ་བོ་བཟོས་དུས་ཡང་ངའི་གྲོགས་མོ་དེ་ཨེ་འདྲ་ལབ་སོང་། ཁྱེད་རང་ཨེ་འདྲ་འདྲ་བོ་བཙོང་ན་དཔེ་ཡག་པོ་བྲིན་ས་རེད་ལབ་སོང་། ཨ་ནི་ངས་ཉི་མ་གཅིག་ཊ་རའི་བྱས་ཡིན་པ་དེ། ཨ་ནི་དེ་ཊ་རའི་བྱས་དུས་ཨ་ནི་ངས་བཟོ་ནི་ཏག་ཙུག་འདྲ་བོ་ལྟ་ཡིན་ཡོ། ཨ་ནི་ང་དེ་སི་པན་དེ་ག་འདྲ་བཟོས་ཡིན་ལབ་ན་ནམ་རྒྱུན་ང་ད་སྤྱིར་བཏང་གི་ང་ཚོ་གཟའ་ཉི་མ་སྟོང་པ་ཡོད་རེད། ཨ་ནི་ངས་འོ་འདི་ལ་ངས་བཟོ་གི་ཡོད་ཡོ། ཨ་ནི་ད་ལྟ་འདྲ་བོ་ཆ་བཞག་ན་དམིགས་བསལ་སི་པན་དེ་ཨོ་དགའ་བོ་འདྲ་ཞིག་བྱུང་སོང་ཡོ། དཀའ་ངལ་འདྲ་བོ་བྱུང་སོང་། ཨ་ནི་ངས་ད་སི་པན་མང་ཆེ་འདྲ་བོ་ལབ་ན་ང་རྡོག་རྡོག་ཡ་ཧོལ་སེལ་འདྲ་བོ་ལབ་ན་ད་ནི་ངས་ཨེམ་ཊི་ལ་བཞག་གི་ཡོད། དེ་པན་ཇ་བ་ལ་ལ་གསུམ་འདུག་ར། ཁོ་རང་ཚོ་ས་ལ་བཞག་ཡོད། ཨ་ནི་དགོན་པ་འགྲམ་ལ་ཨ་ཅག་ལ་བིང་བཙོང་མཁན་འདུག་འོ་འདི་ཁོ་རང་ཚོ་ལ་བཞག་གི་ཡོད། ལགས་སོ། ད་གཅིག་གུར་གའོན་ལ་ཡ་བོད་པ་ཁྱེད་རང་གཅིག་པུ་བྱས་ད་ག་ནང་བཞིན་རོགས་པ་གཉིས་ཀ་རྒྱ་གར་ཡིན་དུས་ཡ། ད་ཁྱེད་རང་གིས་འདས་པའི་ལོ་4་ནང་ལོགས་ལ་ཡ་ལས་རིགས་འདི་གཉེར་བའི་སྐབས་སུ་ཡ་དམིགས་བསལ་ཅིག་གདོང་ལེན་གནང་དགོས་ཞུ་དགོས་ར་ཅེ་ལེན་ཇིས་ག་རེ་འདུག་བས། དེ་སྔོན་ལ་ལབ་ན་ད་དེ་སྔོན་ལ་ང་རང་གཅིག་པུ་ལས་ཀ་བྱེད་ཀྱི་ཡོད། ད་ནི་ལོ་2་ལོ་1་སོང་ལོ་1་ལྷག་འགྲོ་ཡི་འདུག་རེད། ཁོ་རང་ཚོ་ལས་ཀ་དེ་འགོ་ཚུགས་ནས་ཡོད། ད་ལྟ་བར་དུ་དཀའ་ངལ་འཕྲད་མ་སོང་། ང་ལས་ཀ་དཔེ་སྐྱིད་པོ་འདུག་ར། ཨ་ནི་ལས་ཀ་ད་ཡོད་སྐྱིད་པོ་འདུག་ཨ་ནི་ཙེ་ཅི་ད་ངས་རྙོག་དྲ་འགྲོ་གལ་མི་འདུག་ཨ། ལགས་སོ། ད་མ་འོངས་པ་ཡང་ཁྱེད་རང་མུ་མཐུད་ནས་ད་རང་ལས་རིགས་ད་ག་རང་སྒང་ལ་ཡ་ཞུགས་གནང་ཡིན་ན་ཡང་། ད་ད་ལྟ་འདྲ་བོ་ན་ཁྱེད་རང་གི་ཚོང་ཁང་ཁ་ཤས་ནང་ལོགས་ལ་ཡ་ཁྱེད་རང་སོ་སོའི་གི་བཟོས་པའི་གི་སི་པན་དུ་བཙོང་ཡ་བཞག་གནང་གི་ཡོད་རེད་བ། ཡང་མ་འོངས་པ་ཁྲོམ་ར་ཆེ་ཡ་ནང་ལོགས་ལ་ཡ་ཁྱེད་རང་གི་ད་དུང་ཡང་སི་པན་ལ་སོགས་པའི་གི་དེ་མིན་ཅིག་ཟས་རིགས་འདྲ་མི་འདྲ་ཅིག་ཁྱེད་རང་གི་བཙོང་ཡ་གི་འཆར་གཞི་རེད། དེ་འདྲ་ག་རེ་ཡོད་ན། མ་འོངས་པ་ད་ང་རང་ཟ་ཁང་ཕྱེ་ག་ཅིག་དམིགས་ཡུལ་ཅིག་ཡོད། ང་རང་ག་ཅིག་ད་དམིགས་ཡུལ་དང་ཤོས་ལ་ཟ་ཁང་ཕྱེ་ག་ཅིག་དམིགས་ཡུལ་ཅིག་ཡོད། གཉིས་པ་དེ་ང་ཨ་འདི་ད་ཝི་བློག་ལབ་ར་ག་རེ་མི་འདི་ཚོ་ཨ་འདི་ཝི་བློག་བྱས་ནས་ལུང་པ་ག་ས་ག་འགྲོ་ནི་ང་ཨ་འདི་ཁ་ལག་འགྲོ་ཟ་ཡས་ག་ཅིག་ཡོད། ཊེ་སི་བྱས་ཨ་ནི་ལུང་པ་ག་ས་ག་འགྲོ་ཡས་ག་ཅིག་འོ་འདི་དམིགས་ཡུལ་ཡོད། ཨ་ལས་ལགས་སོ། ཟ་ཁང་འདི་ཁྱེད་རང་ག་པ་ལ་ཡ་ཕྱེ་འདོད་པ་ཡོད་ན། ད་ང་རང་ད་འདི་བསྡད་ས་དེ་ནང་ལ་ལྟ་ན་ང་ཚོ་གུར་གའོན་ག་ཅིག་ཨེ་རི་ཡ་དེ་ནང་ཟ་ཁང་བོད་པ་ཁ་ལག་བཟོ་མཁན་ཡོད་མ་རེད་ཡ། ད་ང་རང་དེ་ལ་བཟོ་ན་ཡག་པོ་འདྲ་ཞིག་མཐོང་གི་འདུག་ར། ད་སྤྱིར་བཏང་གི་ང་ཚོ་ས་ཆ་ག་བ་ཡིན་ན་བོད་པ་ཁ་ལག་མ་དགའ་མཁན་དུ་མཐོང་གི་མི་འདུག་ར། ཨ་ནི་ངས་དེ་ལ་ཕྱེ་ན་ང་རང་ཡག་པོ་འདྲ་མཐོང་གི་འདུག་ར། ཨ་ལས་ལོ་ལགས་སེ། ལགས་སོ། ཨ་ནི་ང་འདི་ནི་ང་ད་ལྟ་ད་དེ་གི་གྲོགས་ལ་ཨ་ནི་ད་རིང་གི་ང་ཚོའི་ལས་རིམ་འདི་བརྒྱུད་བྱས་ཡང་ཁྱེད་རང་གི་ངོས་ནས་ད་ད་ལྟའི་གི་ད་ཅིག་དུས་ཚོད་ད་གཉན་འཕྲང་ཅན་ཞུ་ན་འགྲིག་གི་འདུག་ར། ཛ་དྲག་གི་གནས་སྟངས་འདིའི་ཁྲོད་ལ་ཡ། ཁྱེད་རང་དང་ཁྱེད་རང་འདྲ་བའི་གི་གཞོན་སྐྱེས་རེད། ད་ག་ནང་བཞིན་ཡང་ཁྱེད་རང་གི་ལས་རིམ་ལ་ཡ་ཅིག་དགའ་མོས་གནང་མཁན་གཞོན་སྐྱེས་མང་པོ་ཞིག་འདི་གས་ལ་ཁྱེད་རང་གི་ངོས་ནས་དམིགས་བསལ་ཅིག་བརྡ་ལན་འདྲ་བོ་ཞིག་ག་རེ་ཡོད་པས། ད་ཚང་མ་ལ་ང་ག་རེ་ལབ་ཡིན་ལབ་ན་ད་ང་ཚོ་བསྡད་ས་དང་ད་ང་མི་དཔེ་མང་པོ་མཐོང་མྱོང་ར། ཨེ་འདྲ་འདྲ་བོ་ད་ཁོ་རང་ཚོ་སློབ་སྦྱོང་བྱེད། ཨ་ནི་ད་དེ་བསྡད་མཁན་འདྲ་བོ་དང་ཡང་ཁ་ཤས་ཡང་སོ་སོ་སློབ་སྦྱོང་བྱས་ཏེ་ད་འོ་འདི་ཕབ་ནས་ལས་ཀ་མ་རག་ན་ཨ་ནི་ཁོ་རང་ཚོ་དེ་བསྡད་ཀྱི་འདུག་ར། ཨ་ནི་ཁ་ཤས་ཡང་ཕྱི་རྒྱལ་འགྲོ་ཡི་ལབ་ནས་ཨེ་འདྲའི་སྡེ་བ་ལ་ལས་ཀ་མ་བྱས་ཨ་ནི་འོ་འདི་སྒུག་བསྡད་ནས་ཨེ་འདྲའི་འདྲ་བོ་ལ་འདུག་ཡ། ཨ་ནི་ཨེ་འདྲའི་ཡོད་དུས་ལས་ཀ་ཆེ་ཆུང་ང་མ་ལྟ་ཡ་ཉམས་མྱོང་བསགས་ཡས་ལ་ལས་ཀ་ཆུང་ང་ནས་འགོ་བཙུགས་ན་ཨ་ནི་ཉམས་མྱོང་མང་ང་བསགས་ཡས་རག་ཡི་ད། འོ་འདི་བྱས་ནས་ཨ་ནི་ང་ལས་ཀ་ཆེ་ཆུང་ང་མ་ལྟ་བྱས་ཡ་ལས་ཀ་ག་རེ་ཡིན་ནའི་ཡ་སོ་སོ་སྡེ་བ་ཡོད་ཆོག་ལས་ཀ་བྱེད་ཀྱི་མུ་མཐུད་ནས་བྱེད་ལབ་ཡིན་ཡ། ད་ང་རང་ཁ་ལག་བཟོ་མཁན་ཅིག་ཡིན་པ་རེད་ན་སི། ཨ་ནི་ཁྱེད་རང་ཚོ་ད་ཁ་ལག་དེ་ཡིན་གཅིག་མིན་གཅིག་བཟོ་ཤེས་པ་དེ་ང་རང་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ད་དབྱིངས་མེད་ནས་ཡ་ད་སོ་སོ་བཟོ་ཤེས་པ་དེ་ཡ་ད་རྗེས་མ་ག་བ་ཡིན་ནའི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡ། ཨ་ནི་ང་རང་ཁ་ལག་བཟོ་ཡས་དེ་དཔེ་ང་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཡ། གཉིས་པ་དེ། ལགས་སོ། ཨ་ནི་ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་ག་རང་འདྲ་ཞིག་ཡིན། ཨ་ནི་ཡང་བདེ་སྐྱིད་སྒྲོལ་ལགས་ངོས་ནས་དམིགས་བསལ་གསུང་ཡས་ལྷག་པ་གང་བྱུང་སོང་བས། ཐུགས་རྗེ་ཆེ་གནང་། ཨ་ཅེ་བདེ་སྐྱིད་ལགས། ཨ་ནི་ང་ལ་དེ་ནང་གོ་སྐབས་སྤྲད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ངའི་བི་ཌི་ཡོ་དེ་ལ་བོད་པ་དེ་ནང་བོད་པ་མི་དེ་ཚོ་དངོས་གནས་དཔེ་ང་ལ་སཔོ་ཊི་ཡག་པོ་གནང་སོང་ཡ། ཨ་ནི་ང་རང་སཔོ་ཊི་སྤྲད་མཁན་སབ་སི་ཀ་རའི་བར་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། བདེ་སྐྱིད་སྒྲོལ་དཀར་ལགས། ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡ་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་གནང་ཨ་ཅེ། ང་ཚོས་དེ་རིང་གི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཡ་གཤམ་དུ་ཨ་ནི་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་ས་ག་ཟླ་བ་དང་བསྟུན་བྱས་ཨ་ནི་གཟིགས་མོ་བ་ལྷན་རྒྱས་ཆེད་དུ་ཆེད་བཟོ་གནང་བའི་གི་ད་དཀར་ཟས་གཉིས་ངོ་སྤྲོད་ཞུས་པའི་གི་བརྙན་ཐུང་འདི་གཟིགས་འབུལ་ཞུས་གནང་གི་རེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དེ་རིང་ང་ཁྱེད་རང་ཚོ་ལ་ཚལ་སྣ་ཁ་གཉིས་བཟོ་སྟངས་བསླབ་པ་ཡིན། ཤ་མེད་ག་ཅི་ཡོད། ད་མོག་རོ་ནང་ཆུ་ཚ་བོ་དེ་བླུགས། ཨ་ནི་སྦངས་ནས་སྐར་མ་20་རང་ག་བཞག་སྨན་སྣ་དེ་ཚོ་དེ་རེད། སྒོག་པ་བྱས། ཇི་ར། ཚྭ། ཨ་ནི་ཇིན་ཇར། འདི་ཚོ་ཚང་མ་མཉམ་དུ་བླུགས། ཨ་ནི་ད་ཡག་པོ་བྱས་ནས་རྡུང་ཡས་རེད་ད་ང་ཚོ། ད་ཆུ་ཐུར་མ་གང་བླུགས། ཆུ་དེ་བླུགས་ན་ང་ཚོ་རྡུང་ག་ལ་མ་འཐོར་གྱི་མ་རེད་ཡ། དེ་ལྷག་ཡོད་རེད། ད་ཞོག་ཁོག་དེ་བཟོ་ལྟ་དེ་ཁྱེད་རང་ཚོ་སོ་སོ་ག་འདྲས་གཏུབ་ན་འགྲིག་གི་རེད། ཨ་ནི་གཏུབ་ཚར་བའི་རྗེས་ལ་ང་ཚོ་ཆུ་ནང་བླུགས་ནས་བཞག་ཡ། གཞན་པ་དེ་ཡ་ཚན་ར་དེ་འགྱུར་བ་ཐེབས་འགྲོ་ཡི་རེད། གཉིས་པ་དེ་ང་ཚོ་ཊ་མ་ཊར་གཏུབ་ཡས་རེད་ཡ། ད་མོག་རོ་དེ་ཡག་པོ་བྱས་ནས་བཀྲུ་དགོས་རེད། ཁ་ཅིག་འདི་ནང་ལ་ས་བོན་མང་པོ་ཡོད་རེད་ཡ། ད་འདི་ཚང་མ་ཀུ་ཀར་ནང་བླུགས། ཨ་ནི་གལ་སྲིད་ཁྱེད་རང་ཚོ་རྔོ་སྙིང་འདོད་ན་རྔོ་ན་འགྲིག་གི་རེད་ད། དེ་རིང་ངས་འདི་ནང་རྔོ་གི་མེད་ཡ། སྨན་སྣ་དེ་ཚོ་བླུགས། ཐུར་མ་གཅིག་བླུགས། ཨ་ནི་ཆུ་ཀབ་གཅིག་དང་ཕྱེད་ཀ་འདི་བླུགས། ཡག་པོ་བྱས་ནས་དཀྲུག་དཀྲུག་བཏང་། ཁ་ཕྱེ་དེ་བརྒྱབ། ད་ང་ཚོ་བཙོ་ཡས་རེད་ཡ། ད་མེ་འབྲིང་འབྲིང་སྒང་ལ་ང་ཚོ་སི་ཊི་ལྔ་ཙམ་རྒྱག་ཡས་རེད་ད། དེ་བཙོང་ལྗང་གུ་ཏིས་བླུགས་ན་འགྲིག་རེད། སྙིང་རྗེ་པོ་མཐོང་ཡས་ལ། ཨ་ནི་ད་དེ་ཁྱེད་རང་ཚོ་བག་ལེབ་མཉམ་དུ་ཟ་ནའི་འགྲིག་རེད། ཀྲིང་མོ་མཉམ་དུ་ཟ་ནའི་འགྲིག་རེད། ཨ་ནི་གཞན་པ་འབྲས་མཉམ་དུ་ཟ་ནའི་འགྲིག་རེད། ད་དེ་བི་ཌི་ཡོ་དེ་ནང་ལ་ད་ག་རང་ཡིན།